ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ངས་ད་ལྟ་བརྙན་ཐུང་དང་པོ་ཞིག་དང་མི་ཚང་མ་ཡག་པོ་ལྟ་ཞིག་རོགས། ཨ་ནི་འོན་ཏེ་ལ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོགས། ང་འདྲ་ཨེགས་པེག་བྱེད་མེད། ད་དཔེ་ལྟ་མཁན་ཡོད་དཔེ་མང་པོ་ལྟ་ཞིག་རོགས། ཨ་ནི་སབ་སི་ཀ་རེབ་བྱེད་ཞིག་རོགས། ད་འདོད་བྱེད་རོགས་གནང་ལ་ཡིན་པ། ཨ་ནི་ད་ངའི་པར་གཉིས་པ་དེ་ངས་ལབ་འོ་ལ་ས། ཨ་ནི་པར་གཉིས་པ་དེ་ད་ངའི་སྐྱེ་དམན་སྐོར་ཡིན་ཇེ་རོགས། ངའི་སྐྱེ་དམན་ཡོད་ད། ངའི་སྐྱེ་དམན་མ་ན་ལི་ནས་རེད། ད་ཀུ་ལུ་མ་ན་ལི་ཚང་མ་ཧ་གོ་རེད་རོ། ཀུ་ལུ་མ་ན་ལི་ཡོད་ཀྱི་པུ་ར་གི་ད་མོ་མིང་ད་ཚང་མ་ཧ་གོ་རེད་མ་ན། ཨ་ནི་ད་སྐྱེ་དམན་འདྲ་རོ། ད་སྐྱེ་དམན་ལོ་གཅིག་ག་དུ་ཨ་ནི་ངའི་ད་ཨ་རོ་ཨ་ཕ་དངོས་གནས་དེ་འགྲོ་ཡིན་ཟེར་རོ། ཁ་ཁ་ཆགས་ཡིན་ཟེར། ཨ་ནི་རྗེས་ལ་ཨ་ནི་ཨ་ཕ་གཞན་པ་ཞིག་སླེབས་འདུག་ཡ། ཨ་ཕ་ཁ་ལ་བར་ད་ཨ་མ་ལ་ཨ་མ་མཉམ་པོ་ཆང་ས་རྒྱབ་ནས་ཨ་ཕ་ཕ་ཡར་འདུག་སྙིང་རྗེ། ད་འོ་དེ་ད་ལོ་གཅིག་གཉིས་ད་མོ་ཧ་གོ་མ་གང་གོ་ཆ་གོ་མ་ར་ཡ། དེ་ད་བ་ཅག་ར་བེལ་གོ་ཨ་ཡ་ཨ་ཡ་རེད། ངུ་ངུ་དེ་ཡིན་པ་རེད། མོ་ད་ལོ་9་10་སླེབས་དུས་གཞི་ནས་ཧ་གོ་ད་ཨ་ཕ་ཕ་ཡ་ཡིན་པ། ཡིན་ནའི་ཨ་ཕ་ཕ་ཡ་ཡང་དཔེ་ཡག་པོ་རེད། ད་སྙིང་རྗེ་ཁྱོད་རང་འཇོན་པོ་ཆེ་དཔེ་ཡག་པོ་རེད། ཆུང་ཆུང་བ་དེ་འདྲ་རེད། ད་སྙིང་རྗེ་པཱ་ལགས་ཨ་མ་ལགས་གཉིས་ཆ་ད་ཅ་ལག་བཙོང་ག་འགྲོ་ཨེ་འདྲ་བྱེད་དུས་མོ་སློབ་གྲྭ་འགྲོ་བྱེད་དུས་མོ་རང་ལྟ་ཡི་འདུག་སྙིང་རྗེ། ཆུང་ཆུང་བ་དེ་ནི། ཆུང་བ་གཉིས་ཆ་ལ། ཆུང་བ་གཉིས་ཆ་ལ་མོ་རང་ད་ཁ་ལག་བཟོས་ཡ་ད་པུ་ར་མོ་རང་བཟོས་ཨེ་འདྲ་བྱེད་ཀྱི་འདུག་ཡ། ཆུང་ཆུང་བ་ད་སྔོན་ལ་འདི་སྔོན་ལ་ཡང་མ་ན་ལི་སློབ་གྲྭ་ལ་འགྲོ་གི་རེད། ད་དང་པོ་ཉིད་ལ་ད་འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་མ་ན་ལི་ལ་འདུག་ཨ་ནི་འཛིན་གྲྭ་དྲུག་པ་ནས་ཡ་ཨ་ནི་ཆ་ན་ཨ་ནི་མ་བུན་དར་སློབ་གྲྭ་འགྲོ་གི་འདུག་དེ་ཀུ་ལུ་མ་ན་ལི་སློབ་གྲྭ་གཉིས་འདུག་ད་ཨ་ཕ་ཨ་མ་གཉིས་ཆ་ཅ་ལག་བཙོང་ག་འགྲོ་དུས། ཁོ་ཚོ་ད་བཅོལ་ས་མི་འདུག་ཡ། ད་ཨ་ཕ་ད་པཱ་ལགས་ཨ་ཕ་གི་ཡོ་བཅོལ་གི་ད་བཅོལ་གི་ད་རེ་ཤན་པུ་ར་ཉོས་ནས་བཞིན་བཅོལ་ཡོད་ནས་བྱེད་དུས། ཡང་ཁོ་ཚོ་ལ་སྙིང་རྗེ་སྐྱིད་པོ་ཡོད་ས་མ་རེད། ད་ཧ་ལམ་ད་བཅོལ་དུས་མི་རྣམས་བཅོལ་དུས་ཧ་ལམ་ད་མི་གི་ཡང་སོ་སོ་ཕ་མ་རོ་ཡག་པོ་བྱེད་ཀྱི་མ་རེད། དཔེ་ཡག་པོ་འདི་འདྲ་བྱེད་ཀྱི་མ་རེད། ད་ཡིན་ན་ཨ་ཕ་ཡིས་ད་ཁོ་ཚོ་རེ་ཤན་ད་པུ་ར་བཞག་ཡ་བཞག་ཡོད་རེད། འདི་རོ་བྱེད་པུ་ར་བྱེད་རོ། ཡིན་ན་ད། སོ་སོ་སྤུ་གུ་དངོས་གནས་སྤུ་གུ་ཡིན་པ་རོ་ལྟ་ཡི་མ་ར། སུ་ཡིན་ནའི་སུ་ཏམ་བཞག་ན་བས་ལྟ་ཡི་མ་ར་ཡ། འོ་དེ་འདྲ་རོ་ད་སྙིང་རྗེ་ཆུང་ཆུང་བ་དེ་འདྲ་རོ་དཀའ་ངལ་རོ་ཆེ་འདྲ་རོ་ཆེ་དུས། ད་མོ་འཛིན་གྲྭ་དྲུག་པ་སྒང་ལ་ཆེ་དུས་མ་བུན་དར་སློབ་གྲྭ་འགྲོ་གི་འདུག་ཤ་ཡ་མོ་འཛིན་གྲྭ་བདུན་པ་སྟེ་བ་ཡིན་ས་རེད། ད་བུན་དར་སློབ་གྲྭ་འགྲོ་དུས་ཨ་ནི་ད་མོ་སྙིང་རྗེ་ཡོང་གི་མ་རེད། ཡོང་གི་མ་རེད་དྲན་ཨ་ནི་ཨ་ཕ་ཡིས་མར་བཏོན་བཞག་འདུག་འཛིན་གྲྭ་བདུན་པ་ནས། འཛིན་གྲྭ་བདུན་པ་ནས་མར་བཏོན། ཨ་ནི་ད་ཆུང་ཆུང་ནས་ཡ་མོ་རང་ལྟ་རྒྱུ་རེད། ད་ཆུང་ཆུང་བ་གཉིས་ཆ་ག་ལ་ན་པཱ་ལགས་ཨ་མ་ལགས་གཉིས་ཆ་ཅ་ལག་བཙོང་ག་འགྲོ་གི་རོ། ཡ་མ་ཡ་ཅ་ལག་བཙོང་ག་འགྲོ། ཅ་ལག་བཙོང་ག་མ་འགྲོ་ན་ཡང་ནང་ལ་ཡང་ཟས་བཙོང་དགོས་རོ་ཡ། འོན་ཏེ་གི་ད་པཱ་ལགས་ཨ་མ་ལགས་གཉིས་ཆ་ཅ་ལག་བཙོང་ག་འགྲོ་ཨེ་འདྲ་བྱེད་དུས་ཆུང་ཆུང་བ་ལྟ་མཁན་པུ་ར་མོ་རང་རེད་ད་སྙིང་རྗེ། ཧ་གོ་ར་ད་ཀུ་ལུ་མ་ན་ལི་ཡོད་ཀྱི་པུ་ར་ཧ་གོ་ཕལ་ཆེར་ཕལ་ཆེར་ཡ་ཤུགས་ཆེ་གི་ཧ་གོ་ར་ད་ཆུང་ཆུང་ལ་དེ་ལ་ཡ་ཤི་བ་ཤི་ཤི་སྐྱོ་འཛུ་པུ་ར་ཧ་གོ་ར་ཆུང་ཆུང་བ་དུ་མོ་ག་འདྲ་ཡོད་མེད་རོ་ཡ། ཆུང་ཆུང་བ་དུ་པུ་ར་མོ་རང་ད་ཁ་ལག་བཟོས་པུ་ར་བྱེད་མཁན་པུ་ར་ངའི་སྐྱེ་དམན་རེད་སྙིང་རྗེ། ཆུང་ཆུང་བ་དུ་ཡོ་ག་ལ་ན་པཱ་ལགས་ཨ་མ་ལགས་ཕར་ཅ་ལག་བཙོང་ག་འགྲོ་ཨེ་འདྲ་འགྲོ་བྱེད་དུས་ཡོ་ཨེ་འདྲ་འགྲོ་འོ་དེ་འདྲ་རོ་ད་ཡ། ཨ་ནི་ད་རྗེས་ལ་ཁ་ལག་འོ་ད་ཨ་ཕ་ད། མོ་ཡོང་ས་མ་དྲན་ན་མོ་མར་ཐོན། ཨ་ནི་སློབ་གྲྭ་འདི་བྱེད་པུ་ར་བྱེད་སློབ་གྲྭ་ལྟ་ལོ་དུ་ཁ་ལག་རོ་བཟོས་པུ་ར་བྱེད་ཨེ་འདྲ་བྱེད་མཁན་པུ་ར་མོ་རང་རེད་ད་སྙིང་རྗེ་ཚང་མ། ཨ་ནི་འདི་ནས་ཨེ་འདྲ་རོ་རེད་ད། ཨ་ནི་འདི་ཚོ་ལ་ཨ་ནི་ང་རྗེས་ལ་ང་ལ་ལབ་སོང་ད་མོ་རང་ཧ་གོ་ར། ཨ་ནི་ཕྱི་ནས་ལབ་ཀྱི་རེད་ད། ལོ་13་14་དེ་བ་སླེབས་དུས་ཨ་ནི་ཨ་པཱ་ལགས་ཨ་མ་ལགས་གཉིས་ཆ་ཁ་ཁ་བྱས་ད། ད་དེ་དུས་ཆུང་ཆུང་ར་ཧ་ད་ཧ་ལབ་ཐུབ་མ་ར་ག་འདྲ་ཞིག་ལབ་ར་ད་ལོ་12་13་དེ་ལ་པཱ་ལགས་ཁ་ཁ་མ་བྱེད་ལབ་ཁ་ལ་དེ་དུས་སྣང་བ་ཆུང་ཆུང་ར་བིལ་ཀུལ་བ་ཅ་རེད། ཧ་གོ་མ་ར་ད། པཱ་ལགས་ཨ་མ་ལགས་ཁ་ཁ་བྱས་རེད། གལ་སྲིད་ང་ཡང་ང་ལ་གནས་སྟངས་འདྲ་བྱུང་ན་ང་ཡང་ཧ་གོ་མ་ར་ཡ། ལོ་11་12་ད་པཱ་ལགས་ཨ་མ་ལགས་གཉིས་ཆ་ཁ་ཁ་བྱས་ན་ནི། པཱ་ལགས་ཨ་མ་ལགས་གཉིས་ཆ་སྐུ་ཅིག་ཁ་ཁ་མ་བྱས་ད་ག་འདྲ་ཞིག་ལབ་ར་དེ་བ་ཅ་ར་ཧ་གོ་མ་ར་ད། ཨེ་འདྲ་བྱས་དུས་ནི་ཨ་ཕ་གཉིས་ཆ་ཁ་ཁ་བྱས་དོ། ནི་ཨ་ཕ་ཁ་ཁ་བྱས་ནི་ཨ་མ་དེ་ཨ་མ་ཁ་ཁ་བྱས་ད་ནི་ཚེ་ཡིན་མ་ར་ད་དཔེ་གོ་ལེ་ར་ད་ལེ། ག་ཚོད་དེ་དུ་དེར་གཉིས་ཆ་མཉམ་དུ་རོ་ད། ཡོང་ས་མ་རེད་ད་ཁ་རོ་ད་ལས་ལ་སྐྱོ་ཡོད་ཀྱི་རོ། ད་ཡོང་མ་རེད་དྲན་ནས་ཨེ་འདྲ་ཅན་ཁ་ཁ་ཆགས་ཀྱི་རེད། ཨ་ཅེ་ལ་ཨ་མ་ད་ད་ཆང་ས་འདི་བྱས་ནས་ཨ་ནི་ཨ་ད་ནང་ལ་འདི་སླེབས་ཡོད་རོ། ཡིན་ནས་མོ་ཡི་ད་ཡིན་གྱི་འོ་དེ་ལ་ཨ་ཁུ་ལས་རེད་ཡག་པོ་ཡོད་རེད་ད། ཡག་པོ་ཡོད་མ་རེད་ལས་མེད་ཡག་པོ་ཡོད་རེད། འོ་དེ་ལ་མོ་ཨ་ནི་ཨ་ཁུ་ལས་རེད་ཁ་རང་ད། ཧ་གོ་ས་ར་ད་ཨ་ཕ་ཨ་ཕ་འོང་ནི་འདི་ད་འདི་བྱེད་རོགས་ཡ་འོ་དེ། ད་འོ་དེ་སྐད་ཆ་ངས་རྗེས་ལ་ལབ་འོང་ད་གང་དེ་གང་འདྲ་བྱེད་མི་རོགས་ཡ། རྗེས་ལ་ང་ཆང་ས་རྒྱག་དུས་གཞི་ནས་ང་མཐོང་ར་ད་མོ་ཨ་ཕ་གང་འདྲ་ཡོད་མེད། ཨ་ཕ་ཕ་ཡ་རོགས་མི་ད་ཇོ་རོགས་ཨ་ཕ་ཡོད་ཡག་པོ་ད། ཨ་ཕ་དངོས་གནས་དེ་ཆུང་བ་གཉིས་དེ་ཨ་ཕ་རེད་དོ། མོ་བ་ཨ་ཕ་མ་རེད་དོ། ཡིན་ནའི་ཡོ་དཔེ་ཡག་པོ་བྱེད་དོ། ཡིན་ནའི་ཨ་ཕ་གི་ཡོ་འབྲིང་ང་དེ་ལ་ཡག་པོ་བྱེད་རོ། ཆུང་ཤོས་དེ་ལ་ཡག་ཡང་ངའི་སྐྱེ་དམན་ལ་དཔེ་ཡག་བྱེད་སྙིང་རྗེ་ཇོ་རིན་པོ། ད་ང་ཁ་ས་གཞིས་ཆགས་ལ་ཟ་ཁང་ལེན་དུས་ཨ་ཕ་ལིག་རེད། ཁ་ཐག་ཡོ་ཨེ་འདྲ་རོ་བྱེད་ས་ཀ་ལར་ལ་ཡོད་དུས་པི་ཡང་སྙིང་རྗེ་ཞོགས་པ་ཡོ་ཚོད་དྲུག་པ་ནས་ལིག་རེད་ཨ་ཕ་ཡོ། ཡར་སླེབས་ར་ཨ་ནི་ཀ་ལར་ཟ་ཁང་སྒོ་ཕྱེ་དུས་ཨོ་པ་ནིང་ག་དུས་ཡོ་ཨ་ཕ་སླེབས་དང་ཤོས་ཨ་ཕ་ལིག་རེད། ཨ་ཕ་སླེབས་ཨ་ནི་ཡ་སྐུ་པར་ལ་མཇལ་དར་ཕུལ། ཨ་ནི་ག་རེ་བྱེད་ད་ལི་སི་འདྲ་བོ་ཟ་ཨ་ནི་རོ་བྱེད་ཨ་ཕ་མཉམ་དུ་སྐྱིད་པོ་ཞིག་འདུག་ཨ་ཕ་ཡོ་ག་དུས་སླེབས་ན་ཡོ་ཀ་ལར་ག་དུས་སླེབས་ན་སྙིང་རྗེ་ང་རང་ལུས་ལམ་སང་ཡོ། ག་རེ་ད། ཚེ་པས་ང་ཡོང་གི་ཡོད་ལབ་རེད་ཨ་ཕ་ཡོ་ཆུ་ཟུག་འགྲོ་ཡོང་གི་སྙིང་རྗེ། ཨ་ནི་ཨ་ཕ་ཤ་ཁྱི་ཤ་རྡོག་རྩ་མཁན་ཟ་གོ་འགྲོ་ལབ་རེད་སྙིང་རྗེ། དྲན་གི་ད་ལྟའི་དྲན་གི་འདུག་ང་ལ་དཔེ་ཡག་པོ་དཔེ་བྱེད་མག་པ་དང་མག་པ་ལ་ནི་བ་ཚོར་མོ། མི་ཡི་ལ་ཡོད་དང་མཉམ་པ་ད་ང་ཆང་ས་རྒྱ་ཚ་སྐོར་ང་མཐོང་ཡོད་མ་རེད་ག་འདྲས་མེད། ཨ་ཕ་འཇོན་པོ་དཔེ་ཡོད་རེད་ཇོ་རིན་པོ། ཨ་ཕ་ཆུང་ཆུང་ལ་ནི་ཡོད། ཀུ་ལུ་མ་ན་ལི་ལ་སྐད་གྲགས་ཡོད་སྐད་གྲགས། ཨ་ཁུ་ཆུང་ཆུང་ལ་ནི་ཡོད། ཇོ་རིན་པོ་ཨ་ཕ་ཆུང་ཆུང་ལ་ནི་སྐད་གྲགས་ཡོད། འཇོན་པོ་དཔེ་ཡོད་རེད། ཅ་ལག་བཙོང་ག་འགྲོ་རན་འགྲོ་ལ་སོང་། ཨ་ནི་འདྲ་འགྲོ་ད་དེ་དུས་ང་ཧ་གོ་མ་རེད་མཐོང་ཡོད་མ་རེད། ད་ང་རྗེས་ལ་ཀ་ལ་དཔེ་དུས་ཡང་ཕོན་ལི་ད་ཨ་ཕ་ལམ་སང་། མག་པ་མག་པ་ལེར་ང་ཡོང་གི་ཡོད་ལེ་རོ། ང་ཡ་ཁ་ལ་ལ་རྒྱབ་འགྲོ་ཡ་ཅ་ལག་བཙོང་ག་འགྲོ་ཡ་ཡིན། ང་ཨ་ཕ་ཅ་ལག་ཚོ་བཱས་ནང་བླུག་རོགས་བྱེད་ད་ལ་ཕོན་ལི། ཡང་སྦག་སྦག་ད་སྐུ་ཊི་དེ་གང་ལ་སྐུ་ཊི་བཏང་འགྲོ་ཤག་ལམ་སང་རེད་ཡ། བཱས་ཊེན་འགྲོ་ཨ་ཕ་རང་འགྲོ་ཅ་ལག་ཚོ་པུ་ར་ཡ་ཡ་བཱས་ཁ་ཡག་པོ་ཞིག་བླུག་ཨ་ཕ་ཡག་པོ་ཞིག་ལ་ལ་རྒྱབ་བཏང་། ནི་ཨ་ཕ་ཚུར་ཡོང་དུས་ཡ་ཨ་ནི་ཡང་འདི་ཁྱི་ལིར་བྲེ་ད་འདི་ཡོ་ནས་ལོ་ད་ཨིན་འགྲོ་ཡོ་ཨིན་འགྲོ་ཁྱི་ངོ་ཡང་ཟ་ཁང་ལི་རེད། ཨ་ཕ་གཟུགས་པོ་བཀྲུས་རེད་ཡ་ཤ་རྡོག་རྡོག་རྒྱབ་ཟ་ཨིན་འགྲོ་ཅིག་རེད། ཨ་ཕ་སྙིང་རྗེ་ཡག་པོ་དཔེ་ཞིག་ཨ་ཕ་ཡོ། ཀྱི་མ་ཀྱི་མ་ལ་ལག་བེ་བེ་བེ་ནས་ཡོད་པེ་ཤ་རུ་སྤྲད་བྱེད་ཉིན་ང་ལ་ཡོད། ཨ་ནི་ཀྱི་མེ་ལ་ད་ཡག་པོ་དཔེ་བྱས་ཡོད་ར། ནི་ཀྱི་མེ་ལ་ཉིན་མཚམས་མཚམས་པེ་ཤ་བེ་ནས་སྤྲད་བྱེད་སེམས་པ་དགའ་ཡི་འདུག་ད། ག་ལ་ན་ང་ཡང་ཆུང་ཆུང་བ་དེ་འདྲས་རག་ཡོད་མ་ར་ད། བརྩེ་བ་རུ། ག་ལ་ན་ང་ཚོ་ད་ལོ་6་སྐབས་ད་ཨ་ཕ་ཡོད་མ་རེད། ཨ་ཕ་ཨ་མ་གཉིས་ཀ་ཡོད་མ་རེད། མག་པ་ལི་དུ་ཡང་ང་ལ་རེ་སི་པེག་ཊི་རོ་སྤྲད་ཨི་ཙ་རོ་སྤྲད་རོ་སྐྱིད་པོ་འདུག་ཉིན་མཚན། ང་ཡང་ཇོ་རིན་པོ་ང་ཡང་ཕ་ཡ་མང་པོ་མཐོང་མྱོང་ལེབ་ན་ཡོད་ནི་ཕ་ཡ་འདྲས་རོ་མཐོང་མ་མྱོང་། ཨེ་འདྲས་ཡག་པོ་བྱེད་ཇོ་རིན་པོ། ཨེ་བ་ཅེ་ཅིག་མར་ད་ཁོང་ཚོ་གསུམ་ཆ་ལ་ཇོ་རིན་པོ། འབྲིང་ང་དེ་ལ་ཏིས་ཡག་པོ་བྱེད་རེད། ད་ཁོ་རང་ཚོ་དེ་གཅིག་ཡོད་ཀྱི་རོ། ཆུང་ཤོས་དེ་ལས་ཡག་ཤོས་ཆུང་ཤོས་དེ་ལས་ཆེ་དེ་ཡག་ཅིག་རེད་བད་ཁོ་ར་ཇོ་རིན་པོ། ཨ་ཕ་དཔེ་ཡག་པོ་ཡོད་ད། འདི་མ་ངེད་ལ་སོང་ང་གཞིས་ཆགས་འགྲོ་དུས་གཞིས་ཆགས་འགྲོ་དུས་ང་གཞིས་ཆགས་འགྲོ་དུས་ཨ་ནི་གཞི་ནས་ད་ཨ་ཕ་གྲོངས་སོང་ཡ། ཨ་ཕ་གྲོངས་དུས་ད་སྙིང་རྗེ་ཨ་ཕ་ཧོབ་ཇམ་མེ་གྲོངས་དུས་དོ་ན་ནི་མོ་ད་ན་ནི་གྲོངས་མོ་འདུག་འོ་འདི་ཡག་པོ་བྱུང་ཞུ་དུས་ད་ཚང་མ་གྲོངས་ཡ་རེད། ད་རྔམ་ཅིག་མ་ཤི། སྐྱེ་བའི་ཐམས་ཅད་ཤི་བའི་ཐ་མ་ཤི་ཡས་རེད། གྲོངས་ཡས་རང་རེད། ཡིན་ནའི་ན་ཚ་མ་ཡོང་ནས་གྲོངས་ན་ཡང་འདི་ཡང་ཡག་པོ་འདུག་ད་ང་ཚོ་འོ་དེ་ང་གཞིས་ཆགས་ཡོད་དུས་འོ་དེ་འདྲ་སྐད་ཆ་གོ་དུས་དེ་དུས་ཏག་ཏག་བར་སྐྱེ་དམན་གཤག་བཅོས་བཏང་ཚར་ཟེར། ད་སྙིང་རྗེ་གཤག་བཅོས་བཏང་ནས་ཡང་སྨན་ཁང་ལ་ཚུར་སླེབས་ཚར་ཟེར། དེ་དུས་ཡོད་ཤི་སྨན་ཁང་ཚུར་སླེབས་ཚར་ཟེར་དུས་ཡོད། ཨ་ནི་ང་ལ་ཕོན་སླེབས་སོང་། ཨ་མ་འོང་ཚེ་ཕོན་སླེབས། ཨ་ནི་ཨ་ཕ་མོ་ཨ་ཕ་གྲོངས་སོང་ཨ་འདྲ་རུ་ལབ་སོང་། ཨ་ནི་ཅུང་ང་ཨ་མ་དང་ཅུང་ཅུང་ང་འདུག་ལབ་སོང་། མོ་ལ་འདི་དུས་མ་ལབ་སོང་། ངས་ལ་མོ་ལ་ལབ་འོ་བྱེད་ཀྱི་རེད་ལས་ཁ་ལན་མོ་ཨ་ཕ་རོ། སྐད་ཆ་སྦས་ན་ག་ཚོད་བར་དུ་སྦས་འོ་རྗེས་ལ་ཧ་གོ་ཡ་ཡིན་རང་ངམ་ཅི་མ་ཤེས། ནས་ཚ་བོ་ཚ་བོ་ཧ་གོ་ན། ཧབ་ཏ་གཅིག་ཟླ་བ་གཅིག་ད་མོ་ཏིས་ཏིས་ཆིའུ་མ་རེད། རྗེས་ལ་ཧ་གོ་ན་ཡང་ཡག་པོ་མི་འདུག་ཧ་ལས་ན་ཨ་ཕ་རེད། ང་རང་ཚོ་ཐོན་ང་རང་གི་ཐོན་ག་ཚོད་བྱེད་ང་རང་གི་ཐོན་ག་རེ་བྱེད་ང་ཚོ་བྱེད་རོགས་ཡ། འོ་དེ་ངས་མོ་ལབ་པ། ཨ་ཕ་གྲོངས་ཤག་ནས་ཤག་ཤག་ཚོད་བཏང་ད་ཟེར་ད། ཤི་མ་ཤི་ངུ་སྐད་རྒྱག་ནས་ངུ་ཨེ་འདྲ་རོགས་བྱེད་ད། ཡིན་ཚེ་ཨ་ཕ་ར་ད་མོ་རང་ཨ་ཕ་ར་ཡག་པོ་བྱེད་ཀྱི་རོགས་ཡ། ཤི་མ་ཤི་ངུ་སྐད་རྒྱག་ངུ་ཨེ་འདྲ་རོགས་བྱེད་དུས་ངེད་ལ་འོ་ར་ཤག་ཚོད་བཏང་ད། ང་སེམས་འདྲ་ཡོད་བྱུང་ཇོ་རིན་པོ། ཧབ་ཏ་གཅིག་ཁ་ལག་ཡག་པོ་ཁ་ལག་ཡག་མ་ཟ་ཨེ་འདྲ་རོགས་བྱེད་དུས་ཨ་ནི་ཕ་སྨན་གཞིས་ཆགས་ལ་ཡོད་ཌི་ཊི་ཨར་སྨན་ཁང་ཡོད་རེད། ད་ནར་སི་དེ་ཚོ་མཐོང་ཡོད་ཀྱི་རེད། ང་སླེབས་ཡོད། ངས་བརྙན་ཐུང་གཟིགས་ཡོད་ན་ཧ་གོ་གི་རེད་ད། ཌི་ཊི་ཨར་སྨན་ཁང་འགྲོ་མོ་ལ་ཡང་དེ་སྒོ་ནས་ཡང་སྟོན་ཨེ་འདྲ་རོགས་བྱེད། ད་མོ་ལ་ལབ་ཡིན་ག་ཡ་མ་རེད། ད་ཨ་ཕ་སྙིང་རྗེ་ན་ཚ་མ་ཡོང་གྲོངས་ཤག་ལས། ད་ཧོབ་ཡོད་མེད་གྲོངས་རྒྱུ་རེད་ཤག་ལས། ན་ཚ་བྱུང་ན་ཚང་མ་ལ་ད་དཀའ་ངལ་འགྲོ་འགྲིག་རོགས་ལས། ན་ཚ་མ་ཡོང་ཨ་ཕ་ཁོ་རང་ལ་བི་དཀའ་ངལ་མེད་ན་ནི་གྲོངས་རྒྱུ་རེད་ལས། ངམ་ཅི་མ་ཚང་མ་གྲོངས་ཡ་རེད་ལས་ཚང་རོགས་ཡ། ཨེ་འདྲ་རེད། ཨ་ནི་མོ་སྙིང་རྗེ་ད་སེམས་གསོ་བཏང་སེམས་གསོ་བཏང་སེམས་གསོ་བཏང་། ཨ་མོ་ཏིས་རི་ཀ་བར་ཆ། དྲག་ད་ནི་ཡ་ལས་ད་ལམ་སང་འོ་ར་ཡ་ཕ་ལ་མོ་ཕ་ཡ་ན་ཨེ་འདྲ་རོགས་བྱེད་བར་བར་ན་ཨེ་འདྲ་རོགས་བྱེད་ད། ངས་ཡ། ཨ་ཕ་མཐོང་དུས་ཡང་ངས་རྒྱ་མཚོའི་བཏང་ང་ཚོ་ང་རང་གི་ཐོན་ག་ཚོད་ངས་ཕྱིར་དང་ངས་རྒྱ་མཚོའི་བཏང་པོ་ར་བྱེད་ངས་དེ་བཞག་ཡུལ་གྲུ་བཞག་དུས་ངས་བཞག་འོ་ངས་ལོ་ཨ་ད་དྲན་པ་སོང་ན་ངས་བཞག་འོ་ངས་ང་ཡི་རྒྱ་མཚོའི་བཏང་པོ་ར་ཨེ་འདྲ་རོགས་བྱེད། ཨེ་འདྲ་རོགས་རེད་ད། ཨ་ནི་ཁ་ལ་བར་ད་ང་ལ་བི་ཡ་ཁོ་ཚོ་མ་ཞོན་མ་རེད་ད་ངས་བྱས། མོ་བྱས་མོ་ནང་མི་མ་ཞོན་མ་རེད། མོ་ལ་ང་མ་ཞོན་མ་རེད་ད། ངའི་ནང་མི་ད་ཡོད་མ་རེད་ད། མོ་ལ་ང་མ་ཞོན་མ་རེད་ད། ཨ་ནི་ཡ་ལས་ཨེ་འདྲ་རོགས་བྱེད། ཨ་ནི་ད་ང་མཉམ་དུ་བསྡད་འོ་ར་མཉམ་དུ་བསྡད། ཨ་ནི་མོ་ཨ་མ་བི་ང་ལ་ཡག་པོ་བྱེད་རེད་ཉིན་བྱས་ད་ཨེ་འདྲ་རོགས་རེད། དུས་ཆེན་རོགས་ད་ཨེ་འདྲ་ལི་དོ་ཡ། ད་སང་ཉིན་ནས་དུས་ཆེན་སླེབས་འགྲོ་ཡོད་ད། ཉི་མ་གཅིག་གཉིས་ཅིག་དུས་ཆེན་རོགས་སླེབས་ན་ཨ་ནི་ཨ་མ་ཡ་ཁུ་སིམ་ཁུ་སིམ་ཚེ་འཕེལ་ཉ་ལེར་སྒོར་མོ་1000་ཡོད་ནོ་དེར་སེམས་པ་དགའ་ཡོད་དུ་དྲང་པོ་བྱེད་བན་ཏིར། ཆུང་བ་གཉིས་དེ་ལ་ཧ་མ་གོ་བ་བྱེད་ཡ་ལེ་ང་ལ་ཡ་བན་ཏིར་ཉིན་བྱས་བན་ཏིར་ཨེ་འདྲ་བྱེད་ར་ཨ་ནི་སེམས་པ་སྐྱིད་པོ་དུ་དྲང་པོ་བྱེད། འཁྲུག་པ་ཡོང་སྐོར་ཚང་མ་ང་གཞིས་ཆགས་པ་ལ་ཧ་ཡ་ད་ཀུ་ལུ་མ་ན་ལེར་དུས་པ། རྫུན་མ་བཤད་ཀྱི་འདུག་འགྲོ་དྲན་གྱི་ཡོད། རྫུན་མ་འགྲོ་བཤད་མ་ལ། ད་འཁྲུག་པ་ཡ་ཚང་མ་ལ་ཡོང་གི་ཡོད་རེད། ད་ནང་མི་ཁྱོ་ག་སྐྱེ་དམན་ལ་ཡོང་གི་ཡོད་རེད། ཡོང་ང་ཡིན་ར་ད། སྐད་ཆ་ཏིས་ཡ་མ་ཐོན་ན་འཁྲུག་པ་ཚང་མ་ཤོར་རེད། ཡིན་ནའི་འོ་དེ་ང་ལ་ཡག་པོ་བྱེད་དྲང་པོ་བཤད། ཁ་ལ་ནི་ཡག་པོ་བྱེད་ཀྱི་འདུག་འོ་ཕྱིན་ངས་ལེགས་ཡོད། ད་མཚམས་མཚམས་དུས་ཆེན་རེ་ལ་ང་ཡང་ཕོ་གསར་མཉམ་པོ་འགྲོ་དགོས་ར་སྙིང་རྗེ། ང་ཡང་མོ་ཊ་བཏང་ན་པེ་ཤ་ཡོད་རེད། མོ་ཊ་མ་བཏང་པེ་ཤ་ཡོད་མ་རེད། ད་འོ་དེ་རུ། ཨ་མ་སྙིང་རྗེ། ཚེ་འཕེལ་ཡ་ལེ་ར་ངས་འདི་ཡ་སྒོར་མོ་1000་ཡོད་ད། དེ་དུས་ང་ཡ་ད་དེ་དུས་ང་ལ་དཀའ་ངལ་འཕྲད་མོ་ར། ང་ཡ་སུ་ནོ་ཀར་ཏི་སི་ཙི་ཡོད། འདི་ངས་ལ་ཀ་མེ་ར་ཁྲིད་ད་སུ་ནོ་ཀར་ཙི་འདུག་ཨེ་འདྲ། དེ་ངས་ལ་ང་གཉིས་ལ་བརྡབ་གསིག་ཡོད་མ་རེད། དཀའ་ངལ་ཡོད་མ་རེད། སོ་སོ་དཀའ་ལས་རྒྱབ་སོ་སོ་ཟ་ཨེ་འདྲ་ཟེར་དུས། དེ་དུས་ང་ལ་དུས་ར་ཚེ་འཕེལ་ཡ་ལེ་ར་རྩེད་མོ་རྩེ་ལེ་ནི་མང་པོ་མ་རྩེ་ཨ་ལེ་ར་ཨ་མ་ཡོད་ཉི་མ། འདི་ད་དུས་ཚོད་ལ་ངས་སྤང་ཡིན་ད། ད་ང་དེང་སང་ང་རྩེ་གི་མེད། ཉི་མ་ད་ཉི་མ་རྩེ་གོ་ར། ད་དེ་དུས་ལོ་བཞི་ལྔ་ངའི་སྐད་ཆ་དེ་རེད། དེ་དུས་རྩེ་གོ་ར་ད་མ་རེད། འོ་དེ་འགྲོ་རེད་ད། ཨ་མ་ཨེ་འདྲ་འགྲོ་སྙིང་རྗེ་ཨེ་འདྲ། ཨ་ནི་ཅུང་ང་གཉིས་དེ་མི་འཇོག་འོ་ཡོད་རེད། ས་ལི་གཉིས་ཆ་ཇོ་རིན་པོ། ང་ལ་ཡག་པོ་བྱེད་ད། གོ་བ་འགྲོ་ན་ད། ཕང་ཤན་འགྲོ་འགྲོ་བསྡད་ས་འགྲོ་མ་རག་ལམ་སང་ཡ་ཅོ་ཅོ་ཡ་རྐུབ་བཀྱག་ག་བསྡད་རྐུབ་བཀྱག་ག་བསྡད་ལས་སྙིང་རྗེ་ཁོ་རང་ཚོ་ཡར་ལངས་རྐུབ་བཀྱག་རུ་སྤྲད་འགྲོ་རེད། ཨ་ནི་དུས་ཆེན་ལ་དུག་ལོག་ག་རེ་གོན་དགོས་མེད་ཁོ་རང་གཉིས་ཀྱི་བར་འདི་ཞིག་ཌི་སའིཌ་བྱེད་ཌི་སའིཌ། ཅོ་ཅོ་འདི་གྱོན་དགོས་རེད་ད་ཅོ་ཅོ་འདི་གྱོན་དགོས་རེད་ད་ལབ་ནས་ཌི་སའིཌ་བྱེད་ད། ཅོ་ཅོ་ཁྱོད་རང་དུག་ལོག་གྱོན་ན་ཤེས་ཀྱི་མི་འདུག་ལབ་རེད་ང་ལ་ཡ་བ། ཌི་སའིཌ་བྱེད་རེད། ཨ་ནི་མ་ལེན་གི་ལ་ཡ་བ་པི་རེ་སི་རྒྱབ་པུ་ར་བྱེད་ད། ཁྱེད་ཚོ་ལ་ཡང་པི་རེ་སི་ད་ཁྱེད་རང་ཚོ་ལ་སྐད་ཆ་ཆུང་ཆུང་ཡིན་གྱི་རེད། ང་ལ་ཡང་སྐད་ཆ་ཆུང་ཆུང་མ་རེད། ག་ལ་ན་ང་ཡང་ལའིབ་ནང་འདི་བྱུང་མ་མྱོང་ར་ཡ། ད་སོ་སོ་ས་ལི་གི་འདི་པི་རེ་སི་དུ་རྒྱབ་འདི་དུག་ལོག་གྲ་སྒྲིག་བྱས་བཞག་འདི་དུ་ང་བྱུང་མ་མྱོང་དྲང་པོ་བཤད། དུག་ལོག་པུ་ར་ཁོ་རང་ཚོ་གདམ་གྱི་རེད། ཨེ་འདྲ་གྱོན་དགོས་རེད་ཨེ་འདྲ་གྱོན་དགོས་རེད་ལབ་ར། ཨ་ནི་ཕོར་མལ་ཡིན་ན་ཡང་པི་རེ་སི་དུ་རྒྱབ་ཡིན་ཞིག་རེད། ཨ་ནི་ཕོར་མལ་མིན་ན་ནོར་མལ་ཡིན་ན་ཁོ་རང་ཚོའི་དུག་ལོག་བསྐྲུན་བཞག་ཡི་རེད། ཡང་དུག་ལོག་ཚོ་བསྐྲུན་ཇུ་ཏ་ཚོ་བསྐྲུན་བཞག་ཡི་རེད་རོ། ཨ་ནི་ད་ཅུང་ཤོས་དེ་དྲང་པོ་ཞིག་ད་འདི་ག་ལོག་ད་ཅུང་ཤོས་དེ་ཡ་ཉིན་ཅན་ཡག་པོ་ཡོད་རེད་དེ་ཡིན་ད་སྤྲད་ལ་ཨེ་འདྲ་ཡོད་མ་ཁ་ལ་ཉིན་ཅན་ཅུང་ཅི་རོ་ཡ་ཅུང་ཤོས་དེ་ཅུང་ཤོས་རེད། ད་འདི་ང་དེ་ད་ཏི་ཞིག་སྤྲད་ག་ཞིག་ཅོ་ཅོ་ཡ་སྙན་པ་ས་ལན་སྤྲད་ག་ཞིག་ད་ང་ཚེར་པོ་དེ་ནས་ལེན་རྒྱུ་ཡོད་ད། ངས་བརྩེ་བ་ཐོན་སྤྲད་དགོས་རེད། པེ་ཡར་ཐོན་སྤྲད་དགོས་རེད། འོ་ཞིག་ངས་ལེན་བྱས་ཡོད་ད། ང་ལ་ཡ་མཚམས་དང་སྒོར་མོ་1000་འགྲོ་སྤྲད་རེད་ཡ། ཅོ་ཅོ་ཁྱེད་རང་སྙན་པ་ས་ཐ་མག་འཐུང་ལོ་ལན་སྤྲད་རེད། ཉིན་ཅན་མཚམས་དང་སྒོར་མོ་500་འགྲོ་སྤྲད་རེད། ཁོ་རང་མོ་རང་ལ་ཡང་འོ་བཟོས་ན་ཡང་སྒོར་མོ་1000་2000་3000་འགྲོ་སྤྲད་རེད། སྙན་པ་ས་ལ་ལེན་གྱི་ཡོད་ཁ་ལ་ད་ང་ལ་ཆུང་བ་རེད། དེ་ནི་ང་མེད་ལ་ཡིན་མེད་ཁ་ལ་ན་ཧ་ལོ་ར། ཀོ་ཡོ་ཀི་སི་ནས་ཧམ་གོ་པེ་ཡར་སེ་དེ་ར་ཏོ་ལེན་ད་ལེན་གྱི་རོ་ཡ། མི་ཡ་བརྩེ་བ་ཆེན་སྤྲད་ན་ལེན་ཡ་ཡིན་ར། སུ་ཡིན་ན་ལེན་གྱི་རེད། ལེ་ད་རྒྱ་གི་ཡ་ན་གིཕ་གིཕ་ཐོ་ད་རོ། སྒོར་མོ་1་ཡིན་ན་རེད། སྒོར་མོ་100་ཡིན་ན་གིཕ་གིཕ་རོ་ཡ། སྒོར་མོ་1་ཅ་ལག་སྤྲད་ན་ཉོན་སྤྲད་ན་གིཕ་རེད། སྒོར་མོ་100་ཅ་ལག་ཉོན་སྤྲད་ན་གིཕ་རེད། ད་ལེན་སྟངས་ཤིག་དོན་དུ་ཚུ་སུ་ལག་པ་ད་ང་ལེན་གྱི་དྲང་པོ་ཞིག་ང་ཡང་སྙིང་ག་ལ་བ་ད་ང་ལ་བརྩེ་བ་ང་ཡང་ཡག་པོ་ཡོད་ལེན་གྱི་ད་ལ་ང་ལ་བརྩེ་བ་ཡོད་ལ་ནི་ངས་ལེན་གྱི་ཡོད། ད་ལ་ང་ལ་བི་པིན་ཇ་ཕམ་ཡོད་རེད། ཉིན་ཅན་ནི་ཐག་རིང་པོ་རོ། བིལ་ཀུལ་ཐག་རིང་པོ་རེད། ཕོན་མཚམས་མཚམས་ཕོན་ལི་རེད། མཚམས་མཚམས་ལི་མ་རེད། ང་ཞེ་དྲག་བཏང་གི་མེད། ཧ་ལ་ན་མོ་རང་ཁྱོ་ག་ཡོད་རེད། ཁོ་རང་ན་མོ་རང་ནང་མི་མཉམ་བསྡད་དགོས་རེད། ཨེ་འདྲ་རོ་བསྡད་དགོས་རོ། འོ་འདི་ང་བཏང་མེད་ཞེ་དྲག་ཞེ་དྲག་ཨེ་འདྲ་རོ་རེད་ད། འཁྲུག་པ་ཚང་མ་ཤོར་གོ་རེད། མ་ཤོར་ཡ་རེད་མ་མ་རེད། འདི་ན་ཞིག་ང་ལ་ཡག་པོ་བྱེད་ཀྱི་ཡོད། ཡག་པོ་བྱེད་ཀྱི་མི་འདུག་ན་ཡག་པོ་བྱེད་ཀྱི་ང་དཔེ་ཡག་པོ་བྱེད་ཆོག་རོགས་པོ། ང་སྐྱེ་དམན་པི་ཀེ་སྐྱེ་དམན་སྐྱེ་དམན་ནང་མི་འདི་ཚོ་ང་ལ་ཡག་པོ་བྱེད་ཀྱི་ཡོད། དྲང་པོ་བཤད་ར། ཨ་མ་དཔེ་ཡག་པོ་བྱེད་ཀྱི་ཡོད། ཅུང་ང་གཉིས་དེ་བས་ང་ལ་དཔེ་ཡག་པོ་བྱེད་ཀྱི་ཡོད། དྲང་པོ་བཤད། ད་ཨེ་འདྲ་རོ་རེད་ད། ངས་ཞོ་ལའིཕ་འགྲོ་སྟངས་ལའིཕ་ཨེ་འདྲ་རོ་འགྲོ་ཡོད་ད། དཀའ་ངལ་ང་གཉིས་ཆ་ལ་འཕྲད་ཡོད་ད། དྲང་པོ་བཤད་ར། ངེད་ལ་སོགས་ང་ཚོ་བེ་སི་མེན་ཡག་པོ་མེད་ར། ནི་འོན་ཏེ་དཀའ་ངལ་འཕྲད་ཀྱི་ཡོད་མ་ཤེས། བེ་སི་མེན་ཡག་པོ་ཡིན་ན་ཡང་དཀའ་ངལ་འཕྲད་ཀྱི་མ་རེད། འཕྲད་ཀྱི་མ་འོང་པ་ར། ང་ད་ང་དཀའ་ངལ་འཕྲད་ད་ར། ངེད་ལ་ཡང་ལ་སྐྱེ་དམན་ལེན་པ་ང་གཉིས་སྤུ་གུ་སྐྱེས་ར་ལས། ང་རང་གཉིས་སྤུ་གུ་སྐྱེས་ན་ང་རང་གཉིས་འགྲོ་མ་ཆགས་པ། ང་རང་གཉིས་འགྲོ་ལབ་མ་ཁྱབ་མ་ཁྱབ་བཟོ་གོ་ལས་ཉེ། ང་ཁ་ལ་ང་ལ་ང་རང་གཉིས་ལབ་བརྡབ་ཚར་ད། ང་ཡི་བརྡབ་ཚར། མོ་ཡི་བརྡབ་ཚར་ད། ན་གུ་ན་སྡུག་ཅག་ཆུང་ཆུང་བ་ལ་མྱངས་ཚར་ལ་ཆུང་ཆུང་དུ་སེམས་ནང་དུ། འཛིན་གྲྭ་དྲུག་པ་བདུན་པ་ནས་འཛིན་གྲྭ་དྲུག་པ་བདུན་པ་ནས་ཡང་སློབ་གྲྭ་གཡུག་ར་ནང་ལ་ཁ་ལག་བཟོས་དུག་ལོག་བཀྲུས་སུ་ཞིག་ད་བོད་པ་ནང་ཡོད་མ་རེད། ད་རྒྱ་གར་ནང་ཡིན་གྱི་རེད། དྲང་པོ་བཤད་བོད་པ་ནང་སུ་ད་ཡོང་མ་ཅང་སེམས་པ་རེད་འདྲེ། འོད་དཀོན་པོ་རེད། འོད་དཀོན་པོ། དེ་ངའི་ལ་འོར་ད་གཉིས་ཀྱི་མི་ཡིན་ཅེ། ཡག་པོ་ཡོད། རླུང་ཚ་བོ་ཡོད། དྲང་པོ་བཤད་ད་ར། རླུང་ཚ་བོ་ཡོད། སྐྱེ་དམན་ར་ཁྱོ་ག་10་ར་10་ཡོད་ན་སྐྱེ་དམན་ངར་མ་སྐོར་དེ། ཕར་ཚུར་གཅིག་ངར་མ་སྐོར་ད་ནང་ནང་ལ་ཡོད། སྐྱེ་དམན་ཡང་ངར་མ་ཡོད་ར། སྐྱེ་དམན་ང་བཅུ་གྱུར་དྲང་པོ་བཤད་ལ་ང་སྙེ་མ་ཁྲེབ་ཏོ་ཡོད་ར་ད། ཆང་ས་མ་ཆང་ཡང་དམག་མི་ཡོད་དོན་དེ་ཡོད་ར་ད། ང་སུ་ནོ་གར་རྩེ་དེ་ཁྲེབ་ཏོ་ར་དེ་ཡོད་ར་ད། 10་ར་དེ་དེ་10་ཐུབ་ན་ཨ་ནི་ཡར་ལས་ལང་ཀ་གཅིག་ལ་ཡག་པོ་བསྡད་ཐུབ་ར། འོ་དེ་རོ་རེད་ད། སྐྱེ་དམན་ཡག་པོ་བི་ཅིག་རེད། རླུང་བི་བཏུང་གི་རེད་རོ། འཁྲུག་པ་བི་བྱ་གི་རེད་རོ། འོ་ནི་སྐྱེ་དམན་ཡང་ང་ལ་ཡག་པོ་བཅུ་ཡོད་ར་ད། ཡག་པོ་བཅོས་འོ་ནི་ད་ལྟ་པོ་དེ་དེ་ཧྲ་ཧྲ་ད་ད་ལྷག་ཏོ། གཞན་པ་ལང་ཀ་ཉི་མ་རི་ཡིན་འདྲ་བྱེད་ཡོད་ར། ཧ་ལ་ན་ང་ཚོ་ལ་ལྟ་ངན་མེད་བ་ཉེ་ལ་འོ་ར་ནི། ལྟ་ངན་ཡོད་ན་ཡང་སྐད་ད་ཧ། ལྟ་ངན་ཡོད་ན་ཡང་ནང་མི་ལམ་སང་ཡར་འགྲོ་གི་རོ། བདག་པོ་རྒྱག་གི་རོ་ཡ། འོ་འདི་གལ་སྲིད་ང་ལ་ཡང་ད་ལྟ་ཨེ་འདྲ་རོ་བཅུ་མེད་ན་ཡང་ང་ཡང་ད་ལང་ཀ་ཉི་མ་ཏུང་ར་རི་རོ་ལོང་ལོང་རོ་ཡང་བསྡད་ཡོད་གི་དྲན་ང་ནི་ཇོ་རོང་པོ། ང་རང་ཡང་དཔེ་ཀོ་ཡག་པོ་ཡོད་གི་ར་ཉིན་ཅན་ཐུག་ར་ད་ཨེ་འདྲ་རོ་མི་ཚེ་ནང་རོ་ཡང་། ཨ་ནི་རོ་རེད། ད་ངའི་བརྙན་ཐུང་ཡག་པོ་ཚང་མ་ཡག་པོ་ལྟ་ཞུ་རོགས། ཨ་ནི་ལྟ་རོགས་ཞུ་རོགས། མ་རེད། ང་ཡང་ད་གཞིས་ཆགས་ལ་ཁང་པ་སྙན་ཞུ་རྒྱག་ཡོད་རོགས། འདི་ན་ཞིག་དང་ཏིག་གྲུབ་ན་ནི་ཡག་པོ་རེད་དྲན་གྱི་འདུག་རོགས། མ་གྲུབ་ན་ད་གཞིས་ཆགས་གཞན་པ་ག་བ་ལ་ཁང་པ་རག་ཡོད་མི་ཡོང་ར། ང་ཡང་མི་ཞིག་ལྟ་ཡ་ཡིན་རོགས། ཨ་ལ་ན་ག་ཚོད་པོ་ད་ཀི་ར་ཡ་ན་བསྡད་འོར་ད་བསྡད་ཐུབ་མི་ཐུབ་ཡ། ཅ་ལ་སྤུ་གུ་སྐྱེས་རེད། སྤུ་གུ་བི་ཀི་ར་ཡ་ན་བཞག་ཐུབ་ས་མ་དྲང་པོ་བྱས་ཡིན་རོགས་ཡ། མ་འོངས་པ་སྤུ་གུ་སྐྱེ་ཡ་ཡིན་རོགས། འོན་ཏེ་ད་ང་ཡ་ད་ཁང་པ་ན་རེ་བཞིན་མིག་ཞིག་ལྟ་ཡོད་ད། ད་མདང་དགོང་ཁ་སང་ང་མོ་ར་དང་ཡར་སླེབས་ས་མིག་པུ་ར་མོག་མོག་རེད་དོ། ང་ལ་ཕོན་འགྲོ་ལི་རེད། པར་གཉིས་པ་ཧོ་ཏི་ལི་ལ་འགྲོ་ཡ། པར་གཉིས་པ་ལ་ངེད་ལ་ཕོན་འགྲོ་ལི་སོང་། ང་ཡང་སེམས་པ་དགའ་བོ་རེད་སོང་། པར་གཉིས་པ་ལི་རེད་ལ་མགྱོགས་པོ་ལི་རེད་ལ་འབའ་འོན་ཏེ་གི། ཡ་ཡ་ཨ་ནི་ཐུགས་རྗེ་ཆེ་ལ་ཡ་ར། ཚང་མ་དཔེ་ཡག་པོ་ལྟ་ཞིག་རོགས། སྐུ་ཞིག་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡ་རོགས། ད་འདི་པར་གཉིས་པ་རེད། པར་གསུམ་པ་འདི་ལ་སྐྱེ་དམན་ང་གཉིས་ཚ་ལི་རེད་ད། ཚང་མ་ཡི་ལ་ཤ་ལ་བ་བི་ག་དུས་ལི་རེད། བ་བི་ལི་རེད། སེམས་ཁྲལ་མ་གནང་རོགས་ཞུ་ལོ། བ་བི་ལི་རེད། བ་བི་ལི་དུས་ཡང་ང་གཉིས་ཡང་སྐད་ཆ་པུ་ར་ཡང་ངེད་ལ་འོ་ར་ཐུན་ཆོག་ར། འདི་ཡང་ད་འདི་ང་རང་ཟེར་འོ་ར་ད། རྗེས་ལ་བ་བི་མཉམ་དུ་སླེབས་ན་ཡང་བ་བི་ང་གཉིས་ཀ་སྐད་ཆ་ཡང་ཕར་ཚུར་མཐུན་དགོས་རོགས། མོ་ལ་འགྲེལ་བཤད་རྒྱག་དགོས་རེད་ཡག་པོ་བྱས་ནས། ཨ་ལ་ཨམ་ཅོག་ཏིས་ནད་པ་རེད་ལབ་སོང་ནི་འགྲེལ་བཤད་རྒྱག་དགོས་རེད་ཕར་ཚུར། ག་རེ་ལབ་དགོས་འདུག་ག་རེ་ལབ་དགོས་མི་འདུག་ད་རྗེས་ལ་ཧ་གོ་རོགས་ཡ། ང་རང་གཉིས་ཐུག་དུས་མ་རེད། ང་རང་གཉིས་ཡང་མཉམ་དུ་ཐུག་རོགས་ཡ་ནི། སྟོན་འོ་ལོ། བ་བི་ཡང་སྙིང་རྗེ་མོ་རེད་ད། ཁྱེད་རང་ཇོ་བོ་ར་མོ་སྙིང་རྗེ་མོ་རེད་ད། ཀུ་ལུ་མ་ན་ལི་ཡོད་ན་ཧ་གོ་གོ་རེད་ད། སྙིང་རྗེ་མོ་རེད་དྲང་པོ་བྱས་ད། ཀུ་ལུ་མ་ན་ལི་ཕྱི་ལོགས་ཚོ་ད་ཁ་ཤས་ཀྱིས་མཐོང་ཡོད་ཀྱི་རེད། ཁ་ཤས་མཐོང་ཡོད་ཀྱི་མ་རེད་ད། ཤུགས་ཆེ་མཐོང་ཡོད་ཀྱི་མ་རེད་བེད་སྤྱོད། པར་གསུམ་པ་ནང་གི་པ་ཀ་སྟོན་འོ་ལོ། པར་གསུམ་པ་ནང་ང་གཉིས་ཆ་སླེབས་འོ་མཉམ་དུ་ལོ། ཨ་མ་ཚང་མ་ལ་ཡོད་ར་བོད་པ་ཚང་མ་ལ་མ་ན་ལི་ག་དུས་ཕེབས་ཀྱི་ན་སྐུ་ཐུགས་བྱེད་རོགས་བྱེད་ལ་ཡིན་པ། ཐུག་རོགས་བྱེད། སེམས་པ་སྐྱིད་པོ་འདུག་ཐུག་རོགས་ཡ། ག་ང་དེ་ཚོད་མ་ད་དེ་མ་ཡ་མ་འདུག་ཐུག་འདུག་ར་ཡུ་ཊུབ་པར་འགྲོ་ལེགས་འདུག་ར་སེམས་པ་སྐྱིད་པོ་རོགས་བྱུང་ཚང་མ་ཧ་ལས་ན་ང་ཚོ་ང་བརྙན་ཐུང་ལྟ་གོ་ར་ལྟ་བུ་ཚོ་ང་ངོ་ཤེས་རོགས་ཡ་མ་རེད། འོན་ཏེ། ད་ཁ་སང་ངའི་པར་ཝན་འདི་ལ་ཡོད་ཚང་མ་ཡི་རྒྱབ་སྐྱོར་ཡག་པོ་གནང་ཤག་ཡག་པོ་ལྟ་ཤག་ལྟ་རོགས་བྱེད་སྐུ་མཁྱེན་ལ་ཡ་རོ། སབ་སི་ཀ་རེབ་ནི་འཇིམ་ཅིག་བྱེད་རོགས་བྱེད་ལ་ཡ། སབ་སི་ཀ་རེབ་ཁྱེད་ཚོ་གི་སབ་སི་ཀ་རེབ་བྱེད་ན་ང་ལ་ཕན་ཐོགས་འདུག་མ་འོངས་པ་ཕན་ཐོགས་ད་ལྟ་ཕན་ཐོགས་མ་རེད། ལམ་སང་ག་བ་ཕན་ཐོགས་རོ། དཀའ་ལས་དེ་ཡུ་རོ་བཟོས་ལ་དཀའ་ལས་རྒྱབ་དགོས་རོ་ཡ་མ། ཨ་ནི་འོན་ཏེ་ལས་ནི་སབ་སི་ཀ་རེབ་དང་ལྟད་མོ་ལྟ་མཁན་ཡག་པོ་ཡོད་ན་མ་འོངས་པ་ཕན་ཐོགས་རོ། ཨ་ནི་འོན་ཏེ་ལས་མ་འོངས་པ་ང་ལ་ཕན་ཐོགས་ས་རེད། འོ་ཞེ་ནི་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡ་རོ་ཡ། པ་ཤ་དེ་གལ་ཆེན་པོ་མ་རེད་ལས་ཚང་མ་ལ་ཡོ། ཁྱོད་ཚོས་ང་ལ་སབ་སི་ཀ་རེབ་བྱས་ན་ང་ལ་པེ་ཤ་ལམ་སང་རག་ཡོད། པེ་ཤ་ལམ་སང་རག་མ་རེད། དཀའ་ལས་རྒྱབ་དགོས་ར། ཡུ་རོ་བཟོ་ར་ཀོན་ཊེན་མང་པོ་བཟོ་དགོས་འདུག་ཀོན་ཊེན་བཟོ་ཡ་དང་པོ་བསམ་བློ་བཏང་ག་རེ་བཟོ་མི་འགོ་ཚུགས་མི་འདུག་ར། འོ་དེ་ད་ཡུ་ཊུབ་འགོ་བཙུགས་ས་ར། ཨ་ནི་གཅིག་ལས་ཀ་གཅིག་འགོ་བཙུགས་ས་ན་ཡང་མཇུག་མ་འཁྱོལ་ན་ཡང་ཡག་པོ་མི་འདུག་ཨ། མ་མཇུག་ཐེ་བ་བྱེད་དགོས་ར། ཨ་ནི་འོ་དེ་ད་ག་ལེ་ག་ལེ་ད་ཏིས་ད་བརྙན་ཐུང་མང་རུ་མང་རུ་མང་རུ་ས་བཟོ་ཡ་གི་ཐབས་ཤེས་བཏང་གི་ཡོད། ད་ཁ་སང་ཉི་མ་གཉིས་སྔོན་ལ་བཟོས། ད་དེ་རིང་ཉི་མ་གཉིས་རྗེས་ལ་ཡང་འགོ་འཛུགས་བཟོས་འདུག་དེ་སྔོན་ལ་ཧབ་ཏ་གཅིག་བཟོས་ལ་མ་བཟོས་ཐུབ་མ་སོང་། གང་ལབ་ན་བརྙན་ཐུང་བཟོ་ཡ་ལ་བསམ་བློ་མང་པོ་བཏང་འོང་དང་འོང་འདི་གི་མ་རེད། རང་ཚོ་སབ་སི་ཀ་རེབ་བྱས་ན་ང་ལམ་སང་དངུལ་རག་ཡ་ད་འདི་གང་དགོས་ཀྱི་མ་རེད། དངུལ་རག་ཡ་ལ་ཡང་དཀའ་ལས་རྒྱབ་དགོས་རེད། བི་ཌིའོ་བཟོ་དགོས་ར་ཤི་མ་ཤི་མ་རེད། ད་སབ་སི་ཀ་རེབ་འོ་བཞིན་ལ་འོ་ད་སབ་སི་ཀ་རེབ་དང་ལའིཀ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ། མ་འོངས་པ་ཕན་ཐོགས་ར། མ་འོངས་པ་ལོ་གསུམ་ལོ་བཞི་ལོ་ལྔ་དེ་ཚོ་ལ་ཕན་ཐོགས་མ་བྱེད། ཚ་བོ་ཚ་བོ་ཟླ་བ་གཉིས་གསུམ་ནང་ལམ་སང་ཕན་ཐོགས་མ་རེད། དྲང་པོ་བཤད་ཡིན་ར། དེ་ན་བི་ཌིའོ་བཟོ་དགོས་ར། སབ་སི་ཀ་རེབ་བྱིན་ག་བཅུག་སབ་སི་ཀ་རེབ་ཆགས་པ་ན་ཞིག་འདི་ན་ཞིག་བི་ཌིའོ་བཟོ་དགོས་རེད། བི་ཌིའོ་མང་པོ་བཟོས་ན་ནི་གཞི་ནས་ཀོན་ཊེན་ལྟ་མཁན་རག་གི་རེད། སབ་སི་ཀ་རེབ་གཅིག་པུ་ཁྱེད་སྦྱིན་པ་ཁྱེད་གོ་འགྲོ་མ་རེད། འོ་ཕྱིན་ངེད་ལ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཀོན་ཊེན་ལས་ཡིན་སབ་སི་ཀ་རེབ་མང་པོ་ཆགས་ན་སེམས་མ་འགྲིག་རོགས། འོ་ང་བརྙན་ཐུང་ལྟ་མཁན་མང་པོ་འདུག་ད་ང་བརྙན་ཐུང་ལྟ་མཁན་འདུག་ལ་ཡང་ང་གཅིག་བཟོ་དགོས་ཁེལ་གི་རེད། དེ་ཡང་ང་ལས་ང་ཡང་ང་ར་ལས་ཀ་རོགས་ཆགས་འོ་ར་ལས་འགན་རོགས་ལས་ཀ་རོགས་ཆགས་འོ་ར། འོ་དེ་འོ་ནི་ན་གཞན་རང་ཚོ་ལ་སྤྲོ་བོ་ཡོང་ཡ་ཡང་ངས་གཅིག་བཟོས་རོགས་ཡ་མ་རེད། སོ་སོ་ད་དེ་ནས་སེམས་པ་ན་ལིག་དོ། འོ་ད་འདི་ངའི་ལས་ཀ་རེད་ལན། སབ་སི་ཀ་རེབ་མང་པོ་ཆགས་ན། སབ་སི་ཀ་རེབ་ཏིས་ཆགས་ན་ཨ་ནི་ཡང་ད་བཟོས་ནས་ག་རེ་བྱེད་དགོས་རེད་དྲན་ཞིག་འོ་དེ་འགྲོ་ལིག་དོ་སེམས་པ་ན། འོ་འདི་ཚང་མ་ཡག་པོ་ལྟ་ཆ་འོ་མུ་མཐུད་ལྟ་རོགས་བྱེད་ལས་རང་ཨ་ནི་པར་གསུམ་པ་ན་ལ་པ་ཀ་ཅི་མི་ལིག་རེད། ང་ལིག་རེད། ང་གཉིས་ཆ་མཉམ་དུ་དེ་འོ་དེ་འོ་ལོ། ཚང་མ་མ་མཐོང་མཁན་འདུག་ད་ཡིན་མཇལ་ཀ་མེན་ན་པ་ཀ་བྲིས་ཀི་མེ་ཡོ་སྙིང་རྗེ་མོ་ད་ལེ། ང་ཧ་གོ་དེ་ག་ས་ད་ང་ཀྱག་མེད་ད་ཡང་ཀི་མེ་སྙིང་རྗེ་མོ་ཡོད་རེད། དངོས་གནས་ཡོད་རེད། སྙིང་རྗེ་མོ་ཡོད་རེད། ད་དྲང་པོ་བཤད་སྙིང་རྗེ་མོ་ཡོད་རེད། པ་ཀ་སྙིང་རྗེ་མོ། པར་གསུམ་པ་ན་ལིག་ར་ནི་ཧ་གོ་རུ་ཚང་མ་མ་རེད། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་བྱེད་རོགས། སྐུ་གཟུགས་ལྕགས་པོ་གནང་རོགས་གནང་། ཨ་ནི་མ་འོངས་པ་ཡང་བི་ཌིའོ་བརྙན་ཐུང་གཞན་པ་ན་མཇལ་ཆོག་རོགས། ཚང་མ་ནང་མི་ཚང་མ་ལ་ན་ཚ་མ་ཡོང་སྨོན་ལམ་ཡོད་ལོ། ཡ་ཡ་ཨ་ནི་ཚེ་རིང་མཇལ་བརྙན་ཐུང་མཇལ་ཐུག་གོ།